ཕྱི་ཟླ་6་པའི་ཚེས་11་གི་དགོང་དྲོར་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེ་ནང་དུ་རྟེན་གཞི་བྱས་པའི་སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་སུ་དཔལ་ས་སྐྱ་གོང་མ་ཁྲི་འཛིན་ཞེ་གསུམ་པ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་དབུ་བཞུགས་ཀྱིས་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་རྩེད་འགྲན་ཐེངས་27་པ་དབུ་འཛུགས་གནང་སོང་བ་དང་། རྩེད་འགྲན་དང་ཤོས་དེ་མགྲོན་བདག་སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་དང་རྡ་ས་རུ་ཁག་གཉིས་ཀྱི་བར་ལ་རྩེད་གནང་སོང་། རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་རྩེད་འགྲན་འདི་ནི་བཙན་བྱོལ་བོད་མི་རྣམས་ཀྱིས་དགའ་མོས་དང་དོ་སྣང་ཆེ་ཤོས་བྱ་ཡུལ་གྱི་རྩེད་རིགས་ཤིག་ཆགས་ཀྱི་ཡོད་པ་དང་། 2021་ནས་རྩེད་རིགས་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་དང་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་ཟུང་འབྲེལ་ཐོག་ནས་གོ་སྒྲིག་གནང་འགོ་ཚུགས་ཡོད་པ་རེད། བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་ཚོགས་གཙོ་བསྟན་འཛིན་རིན་ཆེན་ལགས་དང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ནས་རྒྱ་གར་དང་བལ་ཡུལ་སོགས་ཕྱོགས་མཐའ་ཁག་ནས་ཕེབས་པའི་རུ་ཁག་རྣམ་པ་ལ་འཚམས་འདྲི་དང་སྦྲགས། རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་རྩེད་འགྲན་དེ་བཞིན་བོད་པའི་གཞིས་ཆགས་ཁག་གི་ནང་དུ་གོ་སྒྲིག་གནང་དགོས་དོན་གཙོ་བོ་ནི། གཞོན་སྐྱེས་ཚོར་རྩེད་ཐང་གི་མཐུན་རྐྱེན་སྦྱར་ནས་ཕྱོགས་ཡོངས་ནས་ཡར་རྒྱས་ཡོང་ཐབས་སུ་དམིགས་ཡོད་པ་སོགས་གསུངས་སོང་བ་དང་། ད་རེས་སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་སུ་ལས་རིམ་འདི་གོ་སྒྲིག་གནང་ཐུབ་ཡོད་པ་དེ་ཡིས་མཉམ་རུབ་དང་ཆིག་སྒྲིལ་གྱི་ནུས་པ་མིག་དཔེ་འོས་པ་ཞིག་བསྟན་ཡོད་པ་གསུངས་གནང་སོང་བ་དང་། ལྷག་པར་དུ་འདི་ལོའི་རྩེད་འགྲན་ཁོངས་སུ་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་གི་རུ་ཁག་མཉམ་ཞུགས་གནང་མེད་པའི་ཐོག་ལ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་ངོས་ནས་དབྱེ་འབྱེད་དང་ཡོང་མ་བཅུག་པ་གཏན་ནས་མིན་པ་གསལ་བཤད་གནང་སོང་། ཨ་ནི་མི་མང་མང་ཆེ་ལ་ད་ལྟ་དོགས་འདྲི་ལ་ལྷོ་ཕྱོགས་ནས་ཊིམ་ཅིག་ཕེབས་མ་སོང་ལབ་ནས་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གི་གསལ་བསྒྲགས་ནང་ལོགས་ལ་ཚང་མ་ལ་གོ་སྐབས་ཕུལ་ཡོད་རེད་ཡོད་ར། ཡིན་ནའི་ད་ལོ་ཁོ་རང་ཚོ་ཕེབས་མ་ཐུབ་པ་དེ་ཁོ་རང་ཚོ་ཕེབས་ཐུབ་ཡོད་མ་རེད། རྒྱུ་མཚན་ག་རེ་ལ་བརྟེན་ཡིན་མིན་འདི་ད་ལྟ་བར་དུ་ང་ཚོ་ལ་འབྱོར་ཡོད་མ་རེད། སྐུ་མགྲོན་གཙོ་བོ་དཔལ་ས་སྐྱ་གོང་མ་ཁྲི་འཛིན་ཞེ་གསུམ་པ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་གིས་1900་མེད་གསུམ་དང་བཞི་ཙམ་ནས་བོད་ནང་དུ་ཐོག་མར་རྐང་རྩེད་སྤོ་ལོ་དར་སྟངས་ཀྱི་ལོ་རྒྱུས་སྐོར་ལ་བཀའ་གནང་བ་དང་སྦྲགས། རྩེད་རིགས་ཀྱི་རིགས་སུ་བཅད་པ་ཚང་མས་རང་གི་ཕྱིའི་ལུས་པོ་དང་ནང་སེམས་ཁམས་གཉིས་ཀར་ཕན་ཐོགས་ཆེན་པོ་ཡོད་པ་བཀའ་གནང་སོང་བ་མ་ཟད། རིན་པོ་ཆེ་མཆོག་ནས་ད་རེས་འདི་གར་ཆིབས་བསྒྱུར་བསྐྱངས་ནས་བོད་རིགས་ན་གཞོན་རྐང་རྩེད་སྤོ་ལོའི་རུ་ཁག་འདྲ་མིན་དང་མཇལ་མོལ་བྱུང་བར་ཐུགས་དགྱེས་ཚོར་བྱུང་བ་དང་། རྩེད་འགྲན་པ་ཚོའི་ངོས་ནས་ཀྱང་འགྲན་བསྡུར་དེ་དྲང་བདེན་ངང་རྩེད་གནང་གལ་ཡིན་པ་ལམ་སྟོན་གནང་སོང་། བུ་མོ་ཡིན་ན་ཡང་ཅིག་རྩེད་དགོས་ཀྱི་ཡོད་རེད། ག་རེ་ཡིན་ན་ཡང་རྐང་རྩེད་སྤོ་ལོ་ཡིན་ན་རེད། རྩེད་མོ་ག་རེ་ཡིན་ན་རྩེད་དགོས་ཀྱི་ཡོད་རེད། དཔེ་མི་སྲིད་གལ་ཆེན་པོ་རེད། རྩེད་མོ་རྩེ་བ་ཡིན་ན་དེང་སང་སོ་སོ་གཟུགས་པོ་ལ་ཡག་པོ། སེམས་ལ་ཡག་པོ། ཐེངས་འདིའི་རུ་ཁག་སོ་སོའི་དབར་གྱི་རྩེད་འགྲན་རེའུ་མིག་ཆ་བགོས་ལྟར་ཕྱི་ཚེས་11་ནས་19་བར་ལ་སྡེ་ཚན་བཞིའི་ནང་གི་རུ་ཁག་བཞི་པོའི་བར་ལ་འགྲན་བསྡུར་ཐེངས་གསུམ་རེ་གནང་རྒྱུ་དང་། ཕྱི་ཚེས་20་ཉིན་འགྲན་བསྡུར་རིམ་པ་གསུམ་པ་སྟེ་ཀོ་ཊར་ཕའི་ནལ་རྩེད་གནང་རྒྱུ་དང་། དེ་ནས་ཕྱི་ཚེས་21་ཉིན་རུ་ཁག་རྩེ་ཕུད་བཞི་བར་ལ་རྩེད་འགྲན་དང་། ཟླ་བ་འདིའི་ཕྱི་ཚེས་24་སྟེ་ཉིན་མཐའ་མའི་སྐབས་སུ་རུ་ཁག་རྩེ་ཕུད་གཉིས་བར་ལ་འགྲན་བསྡུར་གནང་གཏན་འཁེལ་འདུག། སྦྱོང་བརྡར་འདྲ་བོ་ཞུ་བ་ཡིན་ན། སྤྱིར་བཏང་ཤིམ་ལ་འདྲ་བོ་ཞིག་ན། དེ་རི་མཐོ་སར་ཆགས་ཀྱི་ཡོད་དུས་ཨ་ནི་ཐང་སྟེང་གི་གནས་སྟངས་དེ་ལ་ཏོག་ཙམ་དཀའ་ངལ་འཕྲད་ཀྱི་ཡོད་རེད་ར། ཨ་ནི་ཟླ་ཉིན་ལོ་ཐོབ་ཡོང་དུས་ཨ་ནི་ད་ལོ་ང་ཚོ་གི་ངས་གོང་དུ་ཞུས་པ་ནང་བཞིན་རེད། ཚོང་པ་ཆེན་པོ་བསྟན་འཛིན་ལགས་ཀྱིས་ཨ་ནི་དབྱིན་ཇི་སློབ་གྲྭ་བི་ཤོབ་གོར་ཌོན་སི་ཀུལ་ལ་ཨ་ནི་དགོངས་པ་ཞུས་བྱས་ཟླ་བ་གཅིག་ལྷག་ཅིག་ང་ཚོ་ཨ་ནི་ཕར་ལ་སྦྱོང་བརྡར་བྱེད་ཀྱི་གོ་སྐབས་རག་སོང་། འདི་ཡིན་དུས་བསྟན་འཛིན་ལགས་ལ་དཔེ་མ་སྲིད་ཀྱི་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཤིམ་ལ་མི་མང་ཚང་མ་ལ་ཨ་ནི་ད་ལྟ་བར་དུ་རྒྱབ་སྐྱོར་གནང་བ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ལོ་ང་ཚོ་ཐབས་ཤེས་ཆ་ཚང་བྱེད་ཀྱི་ཡིན། ཨ་ནི་སྐབས་འདི་ཡང་བསྐྱར་སྒོ་ནས་ཨ་ནི་ཤིམ་ལ་ལ་ཁས་ལེན་ཐུབ་ཡ་གི་རེད་བ། སྔ་ལོ་དང་མི་འདྲ་བར་འདི་ལོའི་བྱ་དགའ་ཐོབ་མཁན་ཨང་དང་པོར་ཧིན་སྒོར་200000་དང་ཨང་གཉིས་པར་ཧིན་སྒོར་100000་དང་ཕྱེད་ཀ་གནང་རྒྱུ་རེད་འདུག། བྱས་ཙང་ད་ང་རང་ཚོ་ངོས་ནས་གང་ཐུབ་ཐུབ་ཀྱིས་འབད་བརྩོན་ཞུས་པའི་ཐོག་ནས་རྩེད་ཐང་རེད། བཞུགས་གནས་རེད། ད་ག་ནང་བཞིན་ཞལ་ལག་རེད། རྩེད་འགྲན་པ་རྣམ་པ་ལ་ཡང་གང་ཐུབ་ཐུབ་ཀྱིས་མཐུན་འགྱུར་སྦྱར་ཡག་གི་འབད་བརྩོན་ཞུ་བསྡད་ཀྱི་ཡོད། གཞི་རྩའི་རྒྱ་གར་ནང་དུ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་རྩེད་འགྲན་དེ་ནི་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གོ་སྒྲིག་འོག་ཕྱི་ལོ་2002་ནས་བཟུང་ལོ་ལྟར་རྡ་རམ་ས་ལས་གཙོས་པའི་ས་གནས་གཞན་ཁག་གི་ནང་དུ་གོ་སྒྲིག་གནང་དང་གནང་མུས་ཡིན་པ་དང་། རྩེད་འགྲན་དེ་འཚོགས་སྐབས་སུ་བོད་རིགས་སྟོང་ཕྲག་མང་པོ་གཟིགས་མོར་ཕེབས་ཀྱི་ཡོད་པ་རེད། སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།